ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་7་དང་། སྤྱི་ཟླ་9་པའི་ཚེས་5་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མོན་པར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་སུ་གནང་བའི་སྐོར་དང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་པུ་རུ་ཝ་ལ་སམ་བྷོ་ཊ་སློབ་གྲྭ་དབུ་བརྙེས་པའི་དུས་ཆེན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་མཇུག་སྒྲིལ་བའི་སྐོར། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭས་དགེ་རྒན་ཉིན་མོ་སྲུང་བརྩི་ཞུས་གནང་བའི་སྐོར། ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་ལྔ་པ་སྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དཔལ་ལྡན་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་གི་འཚམས་གཟིགས་ལེགས་པར་གྲུབ་ནས། སྤྱི་ཟླ་8་པའི་ཚེས་31་ཉིན་མོན་པར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་གནང་འདུག། སྐབས་དེར་ས་གནས་བོད་མི་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་དང་། ས་གནས་སུ་ཉིན་གྲངས་གསུམ་གྱི་འཚམས་གཟིགས་སྐབས་བཀའ་བློན་མཆོག་གིས་ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་སམ་བྷོ་ཊའི་སློབ་གྲྭ། སློབ་ཕྲུག་གི་སྡོད་ཁང་དང་ས་གནས་རང་བདེན་ཚོགས་ཆུང་། རྒན་གསོ་ཁང་། ས་གནས་སྨན་ཁང་དང་ཡན་ལག་སྨན་རྩིས་ཁང་། དེ་བཞིན་དགོན་སྡེ་དང་གཞིས་གྲོང་སོགས་སུ་གཟིགས་སྐོར་གནང་ཡོད་པ་རེད། ཕྱོགས་མཚུངས་ས་གནས་སུ་བཙན་བྱོལ་བོད་མིའི་མང་གཙོ་དུས་ཆེན་ཐེངས་59་པ་སྲུང་བརྩིའི་མཛད་སྒོའི་ཐོག་དབུ་བཞུགས་ཀྱིས་ས་གནས་བོད་མི་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱལ་སྤྱིའི་ཐོག་རྒྱ་ནག་གི་ཤུགས་རྐྱེན་སླེབས་བཞིན་ཡོད་པའི་སྐོར། དེ་བཞིན་སླེབས་ལ་ཉེ་བའི་དམིགས་བསལ་ཚོགས་ཆེན་སོགས་ཀྱི་སྐོར་གསུང་བཤད་གནང་འདུག། བཀའ་བློན་མཆོག་གིས་མོན་པར་ཕན་བདེ་གླིང་བོད་མིའི་གཞིས་ཆགས་ནང་གི་འཚམས་གཟིགས་དེ་ལེགས་པར་གྲུབ་པའི་རྗེས་སུ། བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཕེབས་གནང་རྒྱུ་ཡིན་པ་རེད། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་པུ་རུ་ཝ་ལ་སམ་བྷོ་ཊ་སློབ་གྲྭ་དབུ་བརྙེས་པའི་དུས་ཆེན་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཨ་ནི་རིགས་ལམ་གྱི་བགྲོ་གླེང་གནང་ཡ་འདི་དཔེ་མི་སྲིད་ཡག་པོ་འདུག། འདི་ལ་ཡང་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་ཆེ། གནའ་སྔ་མོ་རྒྱལ་བ་རིན་པོ་ཆེའི་དགོངས་པ་ལ། བོད་པའི་སློབ་གྲྭ་འདི་གའི་འདི་ལ་གྲྭ་པའི་ཁང་ཚན་བཙུགས་པའི་ཐོག་ནས་རིགས་ལམ་གྱི་སློབ་སྦྱོང་བྱེད་ཡ་འདི་བརྒྱུད་ནས་སློབ་སྦྱོང་གཞན་དང་མ་འདྲ་བ། རིགས་ལམ་གྱི་བརྒྱུད་ནས་སློབ་ཁྲིད་བྱས་པ་ཡིན་ན་རིག་པ་འཕེལ་གྱི་ཡོད་པ། རིག་པ་བརྟན་པོ་བསྡད་ཀྱི་ཡོད་པ། ལྷག་པར་དུ་ང་ཚོ་གཟིགས་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་དཔེ་ཆ་གཟིགས་མྱོང་མཁན་གྱི་མི་དང་ཕྱག་དཔེ་མ་གཟིགས་མཁན་མི་གཉིས་བཀའ་མོལ་གནང་བའི་སྐབས་སུ་བཀའ་མོལ་གྱི་བཤད་སྟངས་ཀྱི་འགྲོས། ནང་དོན་གྱི་བཅུད། དེ་ག་ནང་བཞིན་གྱི་ཉམས། དེ་ག་ནང་བཞིན་ལུང་དང་རྗེས་དྲན་དྲངས་པའི་སྐབས་སུ་མ་འདྲ་བ་ཡོད་དུས་ཙམ་པ་ལ། ད་རེས་ཀྱི་སློབ་གྲྭའི་ནང་ལོགས་ལ་སྐུ་ཞབས་སློབ་མ་ག་ལ་གང་འཚམ་ཡོད་པ་དང་། སློབ་གྲྭའི་དགེ་ཆེ་ལས་ཚབ་གཙོས་པའི་ཚང་མས་སྐུ་ལས་བསྐྱོན་བྱས་རིགས་ལམ་འདི་མཇལ་ཡོང་དུས། སྔས་མ་ང་འདིའི་དགེ་རྒན་ཆེ་བ་དེ་ཡོད་མ་རེད། ད་ལྟ་མཇལ་ཡོང་དུས་དགའ་པོ་བྱུང་། འདི་གས་དེ་ཚང་མ་ད་དུང་རི་བོང་ཅལ་འདྲོགས་ནང་བཞིན་མིན་པ་བྱས་ཏེ་མ་འོངས་པ་ཡིན་ན་མུ་མཐུད་ནས་གནས་ནས་འགྲོ་དགོས་ཡ་དེ་དེ་བས་ཀྱང་གལ་ཆེ་རེད། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་ས་སྐྱ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྐུ་མགྲོན་གཞན་ཁོངས་སུ་པུ་རུ་ཝ་ལ་ས་སྐྱ་མཁན་རིན་པོ་ཆེ་ཆོས་ཉི་མ་ལགས། མཁན་རིན་པོ་ཆེ་ངག་དབང་ཉི་མ་ལགས། ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་རྣམ་རྒྱལ་ཡར་འཕེལ་ལགས། དེ་བཞིན་ས་སྐྱ་དགོན་པ་དང་མཐོ་སློབ། བཙུན་དགོན་བཅས་ཀྱི་སྐུ་ཚབ་དང་། ས་གནས་འགོ་འཛིན། ས་གནས་རྒྱ་གར་གཞུང་གི་གནད་ཡོད་མི་སྣ་སོགས་ཕེབས་ཞུགས་གནང་ཡོད་པ་རེད། པུ་རུ་ཝ་ལ་སམ་བྷོ་ཊ་སློབ་གྲྭ་དེ་བཞིན་ཕྱི་ལོ་1969་ལོར་དབུ་བརྙེས་པ་ཞིག་ཡིན་པ་རེད། ཉེ་དུས་སྤྱི་ཟླ་8་པའི་ཚེས་16་ཉིན་འགོ་འཛུགས་གནང་བའི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དེ་སྤྱི་ཟླ་9་པའི་ཚེས་1་ཉིན་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་རིག་དྲུང་ཚབ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ལྟ་གྲུབ་དགེ་རྒན་དང་སློབ་ཕྲུག་རྣམས་ལ་མཇལ་དར་དང་ཕྱག་འཁྱེར་གནང་སྟེ། རིགས་ལམ་འདུ་འཛོམས་སྐབས་སློབ་ཕྲུག་རྣམས་ལ་སྔར་མ་ཤེས་པའི་རྟགས་གསལ་གྱི་རིགས་པ་མང་པོ་ཞིག་ཤེས་རྟོགས་བྱུང་སྟེ། བློ་སྐྱེད་གང་ཙམ་བྱུང་ཡོད་པ་དང་། དེ་དག་སློབ་ཕྲུག་གཞན་ལ་ཉམས་མྱོང་བརྗེ་རེས་གནང་དགོས་པའི་གལ་གནད་དང་། ལྷག་པར་རིགས་ལམ་གྱི་རྣམ་གཞག་གང་སྦྱངས་པ་དེ་ཚོ་སོ་སོའི་མི་ཚེའི་ནང་བཀོལ་སྤྱོད་གནང་ཐུབ་པ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། སྐབས་དེར་ཤེས་རིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་ནས་རིགས་ལམ་འདུ་འཛོམས་ཀྱི་ལས་བསྡོམས་སྙན་སྒྲོན་ཞུས་གནང་ཡོད་པ་རེད། ཐེངས་འདིའི་རིགས་ལམ་འདུ་འཛོམས་སྐབས་སློབ་གྲྭ་ཁག་20་ནས་སློབ་ཕྲུག་ཕོ་མོ་གྲངས་145་དང་། ལྟ་གྲུབ་དགེ་རྒན་གྲངས་20་བཅས་ཁྱོན་བསྡོམས་ཚོགས་བཅར་བ་165་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་པ་རེད། ལོ་ལྟར་སྤྱི་ཟླ་9་པའི་ཚེས་5་ཉིན་རྒྱ་གར་ནང་ཌོག་ཊར་སར་བ་ཝ་ལི་རཱ་དྷ་ཀྲིཤ་ནན་མཆོག་གི་འཁྲུངས་སྐར་ཉིན་མོ་དང་བསྟུན། དགེ་རྒན་ཉིན་མོ་ཞེས་སྲུང་བརྩི་ཞུ་བའི་ལམ་ནས་དམ་པ་དེ་ཉིད་ལ་རྗེས་དྲན་ཞུ་བཞིན་ཡོད་པ་རེད། དགེ་རྒན་ཉིན་མོ་དེ་བཞིན་རྒྱལ་ཁབ་ཚང་མར་གཅིག་མཚུངས་མ་ཡིན་པར་ཉིན་མོ་འདྲ་མིན་འཁེལ་གྱི་ཡོད་པ་དང་། རྒྱ་གར་ལ་མཚོན་ན་སྤྱི་ལོ་1962་ནས་བཟུང་ལོ་ལྟར་སྤྱི་ཟླ་9་པའི་ཚེས་5་ཉིན་རྒྱ་གར་གྱི་སྲིད་འཛིན་གཉིས་པ་ཌོག་ཊར་རཱ་དྷ་ཀྲིཤ་ན་མཆོག་གི་འཁྲུངས་སྐར་ཉིན་མོ་དང་བསྟུན་དགེ་རྒན་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་རེད། འཕགས་ཡུལ་རྒྱ་གར་ལུང་པ་ནི་བཙན་བྱོལ་བོད་མི་འབོར་ཆེ་ཤོས་གནས་ས་ཞིག་ཡིན་པ་དང་། ལུང་པ་དེའི་ནང་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཆེ་འབྲིང་ཆུང་གསུམ་མང་དག་ཞིག་བཙུགས་གནང་ཡོད་པ་དང་། དེའི་ཁོངས་སུ་གཅིག་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ཆགས་ཀྱི་ཡོད་པ་རེད། དེ་རིང་དགེ་རྒན་ཉིན་མོར་དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཚོས་རང་རང་སོ་སོའི་གཟབ་མཆོར་ལེགས་པར་སྤྲས་ནས་ གཞས་སྣ་འཁྲབ་སྟོན་དང་སྙན་ངག་གྱེར་འདོན། བསྟོད་ཚིག་འབུལ་ལམ་སོགས་ཀྱི་ལམ་ནས་དགེ་རྒན་རྣམས་ཀྱི་བཀའ་དྲིན་དྲན་པ་ཙམ་མ་ཟད། དགེ་རྒན་དང་སློབ་ཕྲུག་དབར་གྱི་གུས་བརྩི་གསལ་སྟོན་བྱེད་པའི་སྒོ་ནས་ཉིན་མོ་ཁྱད་པར་ཅན་འདི་སྲུང་བརྩི་ཞུས་གནང་འདུག། དགེ་རྒན་ཉི་མ་བཀྲ་ཤིས་བདེ་ལེགས། དགེ་རྒན་ཉིན་མོ་ལ་ང་ཚོ་གཏམ་རྒྱུད་འཁྲབ་རྒྱུ་དེ་ཡག་པོ་འཁྲབ་ཡིན། པ་སངས་ལགས་ནི་བོད་ཡིག་དགེ་ལགས་རེད། ཧ་ཅང་ཡག་པོ་ཡོད་རེད། ངའི་དགེ་རྒན་ཚང་མ་ཧ་ཅང་ཡག་པོ་ཡོད་ད། ཨ་ནི་ང་དཔེ་སྟོན་སློབ་གྲྭ་ཡིན། ཨ་ནི་ངའི་དགེ་ལགས་ཡག་ཤོས་ནི་ཨང་རྩིས་དགེ་ལགས་རེད། ཨ་ནི་ཨང་རྩིས་དགེ་ལགས་ནང་ནི་བསྡད་ཡོད་རེད་དེ་ན། ངའི་པ་སངས་ལགས། དགེ་རྒན་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དགེ་རྒན་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཉེ་དུས་སྤྱི་ཟླ་9་པའི་ཚེས་1་ནས་3་བར་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གཉིས་ཟུང་འབྲེལ་ཐོག་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་ལྔ་པ་དེ་ཚོགས་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ཞིབ་ཕྲ་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གསར་འགོད་པ་བཀྲ་ཤིས་ཆོས་སྐྱིད་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཚེས་1་ནས་ཚེས་3་བར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཏཱ་ལའི་བླ་མའི་མཐོ་སློབ་གཉིས་ལྷན་དུ་ཏཱ་ལའི་བླ་མའི་མཐོ་རིམ་སློབ་གྲྭ་དུ་བོད་ཀྱི་ན་གཞོན་ཉམས་ཞིབ་ཐེངས་ལྔ་པ་དེ་ཚོགས་གནང་ཡོད་འདུག། དེའི་རྗེས་ལ་ཡང་སྐུ་མགྲོན་གཙོ་བོ་མཆོག་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གཉིས་ཀྱི་མོས་མཐུན་གན་རྒྱ་དེ་དབུ་འབྱེད་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། སྤྱིར་བཏང་བྱས་ཡིན་ན་ཞིབ་འཇུག་གི་ལས་རིམ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་རེད། འདིའི་རྒྱབ་ལོགས་ནས་བཀའ་ཤག་རེད། བོད་མིའི་སྒྲིག་འཛུགས་རེད། ཆ་ཚང་གི་སྲིད་བྱུས་ཞིབ་འཇུག་གི་སྒང་ཨ་ནི་ག་རེ་ཉམས་ཞིབ་ཀྱི་སྒང་ཐུགས་དགོངས་པ་བཞེས་བྱས་འགྲོ་གྲོན་བཏང་བྱས་བྱ་བ་རླབས་ཆེན་པོ་ཞེ་པོ་ཅིག་སྤེལ་ཡོང་གི་ཡོད་རེད། གཤམ་ནས་ཡང་སྐུ་མགྲོན་གཙོ་བོ་སེར་སྨད་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་ནས་ཨ་ནི་བཀའ་སློབ་གསུང་བཤད་གནང་ཡིན། རི་སར་ཆི་དེ་ཉམས་ཞིབ་ཀྱི་རྩོམ་ཤོག་ཅིག་གི་ནང་ལ་དེ་འདྲ་བྲིས་ཤག། བོད་པའི་གི་སྐྱབས་བཅོལ་བ་དེ་ལ། སྐྱབས་བཅོལ་གྱི་ཚོགས་པ་ཚོ་གིས་རོགས་པ་བྱེད་པའི་སྐབས་ལ་རོགས་པ་བྱེད་བདེ་ཤོས། ག་རེ་ཕན་ནས་ཁོ་རང་ཚོ་སྐྱབས་བཅོལ་གྱི་ཅིག་ག་རེ་རོགས་པ་བྱས་ནས་དེ་རོགས་པ་བྱས་དེ་ད་དཔལ་འབྱོར་གྱི་ནས་འདྲ་ཟ་ཡ་འཐུང་ཡ་ནས་ཕར་བོར་བརླག་མ་འགྲོ་བའི་ཐོག་ནས་མིག་སྨན་མིག་ཏོ་ལ་ཕན་པ་དེ་ཡག་པོ་ཞེ་པོ་ཅིག་བྱུང་བ་རེད། སྐྱབས་བཅོལ་བ་གཞན་པ་ལ་དེ་འདྲ་བྱུང་ཐུབ་ཡོད་མ་རེད། བོད་པའི་གི་གནས་སྟངས་སྐྱབས་བཅོལ་གྱི་འདི་ལ་སྐྱབས་བཅོལ་གྱི་རོགས་པ་བྱེད་མཁན་ཚོས་བྱེད་སྟངས་བྱས་པ་དེ་ཁོ་རང་ཚོ་གི་འདོད་པ་ཁེངས་པོ་ཞེ་པོ་ཅིག་བྱུང་བ་རེད། དེ་ཁོང་ཚོས་ཉམས་ཞིབ་བྱེད་དུས་ག་རེ་བྱས་ནས་བྱུང་བ་རེད་ལབ་དུས། དབུ་ཁྲིད་གཉིས་བྱས། དབུ་ཁྲིད་གཉིས་ཀྱི་བར་ལ་ཕྱག་ལས་གནང་མཁན་སྤུས་དག་པོ་བྱས། གང་གའི་མཉམ་རུབ་བྱས། ཉིན་གསུམ་རིང་ཉམས་ཞིབ་པ་སོ་སོས་རང་ཉིད་ཀྱི་ཉམས་ཞིབ་ཀྱི་ཐབས་ལམ་དང་ཉམས་མྱོང་། དཀའ་ངལ། དེ་བཞིན་གྲུབ་འབྲས་ལ་སོགས་པའི་སྐོར་ཞིབ་ཚགས་ཚད་ལྡན་ངང་ནས་བཤད་གནང་སོང་། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།